བཀྲ་ཤིས་བདེ་ལེགས། Welcome back to our channel. ཨ་ནི་དེ་རིང་གི་ད་ཡང་ང་ཚོའི་བི་ཌི་ཡོ་དེ་ག་རེ་ཟེར་ལབ་ན། Mommy or Daddy? ཨ་ཕ་དང་ཨ་མ། Mommy or Daddy Q&A རེད་ལ་ཡ། ལབ་ན་ནམ་རྒྱུན་Q&A ད་ཁ་ཚིག་ནས་ཕྱིར་ར་ནི། ནམ་རྒྱུན་ནས་སབ་སི་ཀ་རའི་བར་ཁ་ཤས་ཀྱིས་ནི་སྐད་ཆ་དྲིས་ཕྲུ་གུ་སྒང་ལ་ཡོད། ང་གཉིས་ད་ལྟ་བར་དུ་ཕ་མ་ཆགས་ནས་ལོ་2་ཀྱི་ཨེགས་པི་རི་ཡེན་སི་ཡོད་ར་ཕྲུ་གུ་སྒང་ལ། འོ་འདི་སྒང་ལ་ནི་དྲི་བ་དང་ནི་ད་ཨན་སར་ཚང་མ་ཨེ་འདྲ་རང་བྱས་ནས་རྒྱག་ཤོག་གསུངས་སོང་མཉམ་དུ་ར། Q&A འདྲ་བོ་ཅིག་གེམ་འདྲ་བོ་ཅིག་བཟོས་ཏེ་ཏིས་ཏིས་ཕན་ཚ་རོ། དྲི་བ་20་འདུག་ཨ་ནི་ད་དྲི་བ་དང་པོ་འདི་འགོ་བཙུགས་ཀྱི་ར། དྲི་བ་དང་པོ་འདི་འདྲ་ལ་ཞིག་མི་འདུག་ད་ང་པི་རེག་ནེན་ཊི་ཆགས་དུས་ཙམ་པ་ལ་རང་གི་ཕར་སི་ཊི་རི་ཨེག་ཤན་དེ་ག་འདྲ་བྱུང་སོང་ལ་ཞིག་ད་ཕྲུ་གུ་དང་པོ་ཡིན་ན། ཕྲུ་གུ་དང་པོ་སྒང་ལ། ནོ་ཡང་སྒང་ལ། ནོ་ཡང་སྒང་ལ་རི་ཨེག་ཤན་དེ་ག་འདྲ་བྱུང་སོང་ལ་ཡོད། དཔེ་སྐྱིད་པོ་བྱུང་སོང་ང་ཡོད། འོ་ཤོ་དེ་ང་གཉིས་དེ་དུས་དཔེ་སྔ་པོ་རེད་དེ་དུས་ར། ཧ་གོ་དུས་ཙམ་པ་ལ། དཔེ་སྔ་པོ་རེད། དེ་དུས་འོ་ཅི་ཙི་དེ་ལ་ངའི་ཨ་ཕ་ཅིག་དེ་དུས་ག་རེ་ན་ཡི་སྐབས་དུ་རུ་ཅི་རེད། དེ་དུས་ན་དེ་རེད། ང་ཚོ་དེ་དུས་རྒྱ་གར་ཚུར་སླེབས་ས་ཞིག་མ་དྲན་དེ་གུང་སེང་ཚུར་སླེབས་ས་ཞིག་དེ་དུས་ངའི་ཨ་ཕ་ན་དེ་ཡོད་ཡ། ད་ཨ་ཕ་ལ་གུཌ་ནིའུ་སི་རུ་ཅིག་ག་རེ་ལབ་དགོས་ན་བསམ་ཏག་ཏག་བར་དེ་ཧ་གོ་ར། ང་ནི་སྒུག་སྒུག་ཐུབ་མ་སོང་ཡ། ང་ནི་ཡོད་དགའ་སི་དང་པོ་ད་དང་པོ་ད་ཞེས་པ་དང་། ནམ་རྒྱུན་ད་ང་ཚོ་ངེད་ད་ཟླ་བ་3་བར་དུ་སྒུག་དགོས་ལབ་སྐད་ཆ་ད། ཨ་ནི་ཡོད་དགའ་སི་ང་ད་བཀག་ཐུབ་མ་སོང་ཧ་གོ་ར། ང་ད་དང་པོ་ང་རང་ད་དགའ་ཡིན་པ་ར་ངས་ལམ་སང་ཕོན་བཏང་བཞིན་པ། ང་ད་ཡོད་དགའ་སི་ནོ་དེ་དེ། དཔལ་འབྱོར་གྱི་ལབ་ཚར་ར། ད་ངས་ལབ་པ་ད་དཔལ་འབྱོར་ད་ངེད་ཀྱི་ཁོ་རང་ཨ་ཕ་དང་ཨ་མ་ལབ་ཚར་ར། ད་ང་གི་ལབ་ཀྱི་ལབ་པ་གཞན་པ་ད་ང་གཉིས་དང་པོ་ཉིད་ལ་ཟླ་བ་3་བར་དུ་ཏིས་ཅིག་མ་ལབ་ནས་ཡང་ཁ་ན་ན་ག་རེ་ཡིན་ན་ཆ་སྲིད་ཀྱི་རེད་ག་ཧ་གོ་ཡ་མ་ར། ཨ་ནི་བེ་བི་གཉིས་པ་སྐྱེ་དུས་ཙམ་པ་ལ་ང་ཚོ་གཉིས་ཆ། གཉིས་པ་སྐྱེ་དུས་ཙམ་པ། མཉམ་དུ་རང་ཁོ་ར་ཡོད་ར། མཉམ་དུ་རང་ཨེ་འགྲོ་ཅིར། གཉིས་པ་སྐྱེ་དུས་ཙམ་པ་ཡོད། ཧབ་ཏུ་མེད་ལ་ཅིག་ཨེ་འགྲོ་ཅིར། སར་པ་རའི་སི། སར་པ་རའི་སི་ཆེན་པོ་འགྲོ་ཆར་ང་ནི་ཡ། ཕྲུ་གུ་གཉིས་པ་སྐྱེ་ཙམ་པ་སར་པ་རའི་སི་ཆེན་པོ་ཆགས་ར། དེ་ནས་ཨོཕ་ཀོར་སི་ཡོད་དགའ་སི་ར་ཡ། མཉམ་དུ་ཕྲུ་གུ་གཅིག་ལས་ད་མང་གོ་ལ་འོར་དང་ཚོ་གཉིས་ཆ་འོང་དེ་གི། ཨ་ནི་ཨོཕ་ཀོར་སི་ཡོད་དགའ་སི་ར་ཡ། དྲི་བ་དེ་ངེད་ཀྱི་རི་ཨེག་ཤན་རེད་ཀྱི་རང་གི་རི་ཨེག་ཤན་རེད། དེ། ཨ་ནི་འོང་ད། རང་ག་ཅིག་རེད། ངའི་རི་ཨེག་ཤན་རང་ལ་ཅིག་རི་ཨེག་ཤན་གང་ཚོད་ལབ་ཡོད། ཡ། དཔལ་འབྱོར་གྱི་ཨོ་ཀེ་བེ་བི་ཡོད། ལོ་2་སུ་གེབ་ཡོད་ན་འགྲོ་བསམ་གྱི་འདུག་འགྲོ་ཞིག་ཨ་ནི། ཨོཕ་ཀོར་སི་ག་དེ་ཡིན་པ་ར་ཅིག་ཡོད། རྗེས་ལ་ག་ལེ་ག་ལེ་བསམ་སྟངས་ར་ཡིན་བསམ་སོང་། ད་ལྟ་ད་ཉན་གྱི་རེད། རྗེས་མ་ཁོ་གཉིས་མཉམ་དུ་གཉིས་ཀ་འདི་ག་གཉིས་ཀ་བུ་མོ་ར་གྲོ་ཨབ་བྱས་སོང་བ་གཉིས་ཀ་ཡིན་ཟེར། ཅིག་ཕྱི་ལོགས་ལ་ཅིག་ཡོད། ད་ལོ་ཚད་འགྲམ་འགྲམ་འགྲམ། ལོ་ཚད་འགྲམ་འགྲམ་བྱས་ཁོ་གཉིས་མཉམ་དུ་གྲོ་ཨབ་བྱེད་དགོས་ར་ཡིན། དྲི་བ་དང་པོ། དྲི་བ་གཉིས་པ་དེ་ག་ལ་ལབ་ན་ཨིན་ལ་ཤ། སུས་ཀྱིས་ཕྲུ་གུ་སྒང་ལ་པེ་ཤ་མང་བཏང་གི་རེད་ལ་ཤ། པེ་ཤ་ལབ་ན། ད་རྙིང་པ་ཉོ་ཡ་འདྲ་བོ་དང་ཡིན་ནོ་ད་ཁ་འདི་འདྲ་བོ་དུག་ལོག་ཉོ་ཡ་འདྲ་བོ་དང་འདི་ནི། ངོ་ཤོ་དུག་ལོག་འདྲ་བོ་དང་འདི་འདྲ་བོ་འདི་པེ་ཤ་འདྲ་བོ་བཏང་ང་ཐུག་མ་སོང་ཟེར་འདྲ། རེད་ཨོ་ག་ལ་ན། གང་ཟག་དུག་ལོག་འདྲ་བོ་དང་གང་ཟག་ནི་པི་ཀི་གི་ནང་མི། པི་ཀི་ནང་མི་གང་ཟག་གི། བྱས་ཨ་ཅག་ཁོང་ཚོ་གཉིས་བྱས་ཁོང་ཚང་མ་གི་ཨོ་ད་ཁོང་ཚོ་གི་ཚང་མ་བུ་མོ་ཡོད་ར། རེད། ཨ་ནི་ཨོ་ནང་ལ་བུ་མོ་མང་དྲགས་རང་ཁེ་བཟང་ར་ཡ་ཤ། ཨོ་འོ་ནོ་ར་སྤུ་ལགས་ཀྱི་ནང་ཁེ་བཟང་ཞིག་ལ་ཡ་ཤ་པི་ཀི་ནང་། དེ་ག་ནི་མོ་ཆུང་ཤོས་ར་ནང་གི་ནི་ང་ཡ་ཆུང་ཤོས་ར། ཨ་ནི་སྤུ་གུ་ལགས་ཀྱི་ངེད་གཉིས་ར་ཨ་ནི། དེ་ཡ་ད་བ་བ་ཨོ་དེ་ད་འོ་ནོ་པེ་ཤ་འོ་ནོ་ར་འགྲོ་སོང་འདྲ་བཏང་བ་ཁྱེད་མ་སོང་ལོ་ང་ད་ང་ཚོ་མཚམས་ཁ་ཤས་ཁ་ཤས་པར་ཉོས་ཉོས། ཅོ་ཅོ་གི་བུ་མོ་གི་ད་དུག་ལོག་ཨོལ་མོ་སི་འགྲོ་ཅིག་ཚང་མ་རོ་ནོ་ཡང་གི་ད་ད་ལྟ་བར་དུ་གང་ས། ཞུ་མི་སེ་ཉོ་དགོས་ཁྱེད་མ་འདི་ནས་ནོ་ཡང་གི་རྗེས་ལ་ཡང་ད་རི་ཡང་སྐྱེ་ར། ཨ་ནི་ད་འོ་དེ་ནོ་ཡང་གི་མ་ཡང་རི་ཡང་པ་སི་བཏང་ར། འོ་དེ་ར་ད་འོ་དེ་ད་དཔེ་ཡག་བྱུང་ཤག་ད་ཁོ་ཚང་མ་ཐེང་ཀིའུ་ལ། ཚང་མ་ལ་འོ་ནོ་ར། དེ་ག་ད་འགྲོ་སོང་འགྲོ་མ་སོང་ཡང་ད་མཚམས་མཚམས་ད། གཉིས་པ་འགྲོ་ད་རྩེད་མོ་རྩེ་རོ་ནས་ཉོ་ཡ་ནས་མེད་ད་མཚམས་མཚམས་འོ་དེ་ང་ཡིན་གྱི་རེད་ཡ། མཚམས་མཚམས་ང་གྲོ་སི་ཆ་འགྲོ་སོང་པ་ར་དེ་ག་སེ་ནོ་ཡང་ན་ཡིན་ཅེ་རྩེད་མོ་རྩེ་རོ་ཅིག་དེ་ག་སེ་ཉོ་ཤེས་ཀྱི་ཡ། ཞོར་ཏོ་ལ་འོ་ཅིག་ཅུན་ཅུན་ཅུན་རོ་ཅིག་ཉོ་དེ་ག་རེད། བོལ་འགྲོ་ད་ག་རེ་ད་རྩེད་མོ་རྩེ་རོ་ཆུན་ཅུན་ཉོ་ཤེས་ཀྱི་ཡ། འོ་དེ་ང་ཡིན་གྱི་རེད། ད་གང་འདྲ་ཞིག་རེད། དཔལ་འབྱོར་ཆག་གོ་རོ་དེ། ཨ་ནི་ནི་ད་ནེག་སི་ཊི་དྲི་བ་དེ་དེ་འདྲ་བོ་འདྲ་ད་ཆགས་ཨ་ནི་སྤུ་གུ་ལ་ཨ་ནི་སུས་ཀྱིས་སི་པོའིལ་མང་བྱེད་གོ་ར་ལ་ཤ། རྙིང་པ་ད་ཨ་ནི་ཅ་ལག་ཉོ་ཡ་འགྲོ་ལ་ན་ད་དཔལ་འབྱོར། ང་ཡིན་གྱི་རེད། ཡིན་ནའི་གི་ད་ཡང་ཁ་ལོ་རེད་ཅིག་ད་ཁ་ལོ་སྤྱོད་པ་སྡུག་ཅག་ལ་ནས་རེད་ད་འདྲ་འགྲོ་རྙོག་དྲ་མང་པོ་བཤད་རོགས་བྱས་ན་ཡང་། ང་ཏིས་ད་as a mom ད་ཨ་མ་ཡིན་ནི་གི་ཡིན་གྱི་ར་ཏིས་ཡང་སྙིང་མང་ཅིག་ད་ཡིན་ས། ཁྱོད་ལ་མོར་ག་རེ་ནི་བྱེད་བཅུག་གི་རེད་ཡ། ཡང་ང་བྱེད་བཅུག་ཤོར་གི་འདུག་མི་འདི་སྤྱོད་པ་ད་འདྲ་ལབ་ཡ་འགྲོ་ཡིན་ན་ད་ང་སི་པོའིལ་བྱེད་ཀྱི་ཡོད་རང་ཏིས། ཨ་ནི་ཌའི་པར་སུ་མང་གི་ཅེན་ཇི་བྱེད་གོ་ལ་ཤ། བུ་མོ་ཆེ་ག་ལ་ཞག་ན་ཟླ་བ་2-3་བར་དུ་པི་གི་བྱེད་ཡོད། དེ་དུས་ང་ར་ཡི་ཞེ་དྲག་ཟེར་ནས་ཧ་གོ་མེད་ཡོད་ནི་བུ་ག་ལ་ཡོད། དེ་ནས་ཟླ་བ་3་གི་རྗེས་ལ་པི་གི་ལས་ཀ་བྱེད་འགོ་བཙུགས་བྱས་ནི་ད་ཨོཕ་ཀོར་སི་གང་ཟག་ང་རེད་ཡོད། བུ་མོ་ཆེ་ག་ལ་ད། ཨ་ནི་དེ་ནས་བུ་མོ་ཆུང་བ་སྐྱེས་ནི་ད་བུ་མོ་ཆེ་ད་ཨོལ་མོ་སི་གང་ཟག་ངའི་ག་སླེབས་ར། ཨ་ནི་ཆུང་བ་ད་ཨོལ་མོ་སི་གང་ཟག་པི་གི་རེད་ཡ། ད་ང་རང་རེ་རེ་བདག་པོ་རྒྱག་འདོད་ལ་ལས་འགྲིག་གོ། ཆུང་བ་གང་ཟག་པི་གི་བདག་པོ་རྒྱག་རེད། ཆེ་གང་ཟག་ངས་ཌའི་པར་ཅེན་ཇི་བྱེད། ད་པར་པར་ཕར་ཚུར་ད་ཅིག་ར་གཞན་པ་མང་ཆེ་ར་སྟོང་འདྲ་ཆ། མང་ཆེ་འདྲ་འོང་གི་རེད། ཨ་ནི་ང་གཉིས་ཀྱི་ནས་སུ་སྤུ་གུ་གང་ལེགས་སོང་དངངས་སྐྲག་མང་སྐྱེ་གོ་ར་ལ། ཡིན་པར། ཞེ་དྲག་ཤེས་མོ། ང་ད་ལྷོད་ལྷོད་བྱས་བསྡད་ཡོད། ལྷོད་ལྷོད་བྱས་ནི་ད་མ་རེད་པ། དེ་ནས་གི་ད་ཁ་ལོ་རེ་ཆུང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 ་ཚང་མ་ལ་ཏོག་ཙམ་ང་མང་རེད་གི་དེ་ད། ཏོག་ཙམ་ཡོད་ད། ནེ་ཅུ་ར་ལི་ཁོ་ར་ད་མང་ཆེ་རེད་ད། པ་བ་ད་ཏོག་ཙམ་ཅིག་ལ་འགྲོ་ཆེ་ཨ་མ་ད་སེམས་ཁྲལ་མང་ཡོང་གི་ད། འོ་འདི་གི་རེད་བསམ་གི། སུན་ཞུ་ན་དེ་བལ་ཀོ་ནི་འགྲོ་ན་ངས་དེ་ལ་བཏང་ཞིག་ལབ་ཀྱི་ཡོད། ཨ་པི་ཡིན་ན་སྒོ་ཕྱེ་དགོས་ཡོད། ཁང་སྒོ་སྐྱོན་དགོས་ཡོད། ཇེ་ཀེ་ཊི་སྐྱོན་དགོས་ཡོད། འགྲམ་ལ་བསྡད་དགོས་ཡོད། ཅིག་ཏག་ཏག་ལབ་ཀྱི་ཡོད། ཡག་པོ་ད་རེད་ད། ཡང་མི་སི་ཊར་ད་ང་ཨེ་འདྲ་ག་དེ་ལ་ནས་ཏོག་ཙམ་པི་གི་ཏོག་ཙམ་ཏོག་ཙམ་རེད། ང་དངངས་སྐྲག་ཚ་ཡོད། བད་དངངས་སྐྲག་ཚ་རེད། ཏོག་ཙམ་མ་རེད། བད་ཁོ་དངངས་སྐྲག་ཚ། རེད་རེད། ང་དངངས་སྐྲག་གང་ཞིག་ང་ནི་མི་འདི་ཡམ་ས་ཅིག་བྱུང་གི་རེད་ཅིག་བྱེད་ཀྱི་རེད་སྡུག་ཤོས་འདི་བསམ་བློ་འཁོར་ཤོར་གི་འདུག་མི་འདི། ཨ་ནི་ང་ནི་བསམ་བློ་ཡག་པོ་ད་རེད་བསམ་གི་འདུག་ར། ཡང་མཚམས་མཚམས་མང་དྲགས་ནས་ཡང་ཏོག་ཙམ་ཅིག་དཀའ་མང་དྲགས་ད་འདུག་ཨ་དེ་རེད་ཤག་ཨ་ནི་འདི་ནེག་སི་ཊི་ཡིན་ལ། ཨ་ནི་སྔོན་མ་དང་པོ་ད་ང་གཉིས་ད་སྤུ་གུ་མེད་ཡོད་ཉེ་ལ་སྐད་ཆ་འགྲོ་བཤད་ཙམ་པ་ལ་ང་གཉིས་ཀྱི་སུ་སྤུ་གུ་མང་ང་། ཨ་ནི། མང་ལ་སྤུ་གུ་མང་པོ་ལ་ཡོད། ནམ་བར་ནམ་བར། ང་གཉིས་ཀྱི་ནས་སུ་གི་སྤུ་གུ་མང་དགོས་ཡོད་ལབ་ཀྱི་ཡོད་རེད་ལ། སྤུ་གུ་མང་ང་as in like ད་དཔལ་འབྱོར་ཡིན་ན་སྤུ་གུ་གཉིས་དགོས་ཡོད་ལབ་ཡིན་ན་ངས་སྤུ་གུ་གསུམ་དགོས་ཡོད་ལབ་ཀྱི་ཡོད་རེད་ཡ། ཨ་ལེ་ལེ། ནམ་བར་འགྲོ། ཨ་ནི་དཔལ་འབྱོར་ཡིན་ན་སྔོན་མ་ནས་ག་ཚོད་ལབ་པ་རེད་སྤུ་གུ། ང་ད་གཉིས་ལབ་ཀྱི་ཡོད། ང་ད་གཉིས་རང་ལབ་ཀྱི་ཡོད། གལ་སྲིད་ང་ད་ལབ་ན་གལ་སྲིད་བུ་དང་པོ་སྐྱེས་ན་ང་ལ་གཉིས་པ་དེ་ལ་བུ་གཉིས་བྱས་ཙང་། ཡང་དང་པོ་བུ་མོ་སྐྱེས་ན་ང་ལ་ཡང་བུ་མོ་གཉིས། ང་ཨེ་ལབ་ཀྱི་ཡོད། ཅི་གཉིས་ཀ་སྐྱེས་ན་གཉིས་ཀ་ཇེན་ཌར་གཅིག་པ། བུ་ཇེན་ཌར་གཅིག་པ་འགྲོ་ཡ། བུ་སྐྱེས་ན་བུ་གཉིས། ཡང་བུ་མོ་སྐྱེས་ན་བུ་མོ་གཉིས། སྟབས་ཡག་ནས་སྟབས་ཡག་ནས་བུ་མོ་གཉིས་ཏག་ཏག་སྐྱེས་སོང་། ང་ད་ཡོད་དགའ་སོང་། ཅི་ནི་བུ་མོ་གཉིས་པོ་དེ་བུ་མོ་ལ་ར་ད་ང་ད་ཡོད་དགའ་སོང་ཡ། ད་ང་འགྲོ་ཡིན་ན་ང་སྔོན་མ་ལབ་ཀྱི། མང་ཤོས་ལ་གསུམ། ཉུང་ཤོས་ལ་གཉིས་ལབ་ཀྱི་མི་འདུག་གཅིག་ཡིན་ན་ཡང་ཏོག་ཙམ་སྙིང་རྗེ་རྗེས་མ་ཉོབ་ཀྱི་རེད་འགྲོ་བསམ་གི། ཨ་ནི་ཡང་ང་ཡང་འདི་རང་ཡིན། གསུམ། ང་གཉིས་ཀ་ལ་by the way sibling sibling ལ་ནི་ཁ་རོ་སྤུན་ཀྱག་མང་པོ་ར་གཉིས་ཀ་ལ་ཡོད། ང་ལ་ནི་སྤུན་ཀྱག་བུ་བཞི་དང་བུ་མོ་གཉིས་ཡོད། ཨ་ནི་ང་ཚོ་ང་ར་ཚོ་ནི་བཞི། ཨ་ནི་པི་གི་ལ་ནི་ང་ར་ཚོ་བཞི་ཡོད། སྤུན་ཀྱག་བུ་གཅིག་དང་བུ་མོ་གསུམ་བྱས། མང་པོ་ནི་ཡག་པོ་འདུག་ཡོད་འོ་ན་བ་ར། ཕན་དཔེ་ཐོགས་དང་། ཕན་གཅིག་པོ་ཐོགས་ཡ་མིན་པ། ཆེར་ཆེར་འགྲོ་ར་སྤུན་ཀྱག་དེ་ཚོ་མང་ཨེ་པི་རི་ཤི་ཨེཊ་བྱེད་ཐུབ་དང་། རེད། འདྲ་མོ་དང་སྤུན་ཀྱག་སྤུན་ཀྱག་དང་འདྲ་བོ་རེད་མི་འདུག་ཨ་ནི་འོ་འདི་གི་ཁ་ས། ང་གཉིས་ལ་ཡོད། ང་མང་ཤོས་ལ་གསུམ། ཉུང་ཤོས་ལ་གཉིས་ལབ་ཀྱི་མི་འདུག་ཧམ་དོ་ཧ་མ་རེད་འདུག་ལེ། གཉིས་ད་བར་དུ་ང་ནི། ཨ་ནི་རེད་ར་སྤུ་གུ་དེ་ཚོ་ལོ་དྲི་བ་ནེག་སི་ཊི། སྤུ་གུ་དེ་ཚོ་སུ་འདྲ་ཡོད་ལ་གདོང་པ་ཕྱི་ལོགས་ལྟ་ན། ཡིན་པ་དེ་ལ་ཤེས་ནི་གང་ཡོད་ཁ་ཤས་ཁ་ཤས་ཁ་ཤས་སབ་སི་ཀ་རའི་བར་ཁ་ཤས་ཀོ་མེན་ཊི་ལ་བྲིས་འདུག་ཛེ་རོག་སི་ཀོ་པི་རེད་ཤག་བྲིས་འདུག་ཨོ་ལགས། ང་ཚོས་ནི་ཡང་ད་བུ་མོ་རྒན་པ་དང་པོ་སྐྱེས་དུས་ཙམ་པ་ལ་ངའི་ནང་མི་ཚང་མས་ཨ་མ་དཔལ་འབྱོར་འདྲ་དཔལ་འབྱོར་འདྲ་ལབ་འདུག་ཨ་ཆུང་ང་གི་སྐྱེས་དུས་ཙམ་པ་ལ། དང་པོ་ད་ཆུང་ཆུང་ཡིན་དུས་ཙམ་པ་ཞུ་ཧ་གོ་མ་ད། ད་རྗེས་ལ་ནི་ནང་མི་གིས་ཨ་ད་ཁོ་གཉིས་འདྲ་བོ་འདུག་ཆེ་འདྲ་བོ་འདུག་ལབ་ར། ཨ་རྗེས་ལ་ང་ཚོ་ད་ཉི་མ་རྟག་པར་མཐོང་བསྡད་ཡོད་ར། འོ་དེ་ཞུ་ཧ་གོ་མི་འདུག་མི་ད་རྗེས་ལ་པར་ལ་ལྟ་གི་ར། ཆུང་ཆུང་གི་ད་ཁོ་གཉིས་ཁ་ཅིག་ཀམ་པེར་བྱེད་ར། འདྲ་བོ་མཐོང་གི་འདུག་ད་འོ་དེ་ལ་གཉིས་ཆ་གཉིས་ཆ་ཨོལ་མོ་སི་ཚང་མ་ར་དཔལ་འབྱོར་ལ་འགྲོ་རྒྱུ་རེད། ད་ཁ་ལོ་རེད། རྒན་པ་ད་དཔལ་འབྱོར་ལོ་ད་གཅིག་པ་ར། ཡང་ནི་ཆུང་བ་ད་རྒན་པ་གཉིས་ཆ་དཔལ་འབྱོར་ཁོང་ཚོ་གསུམ་ལ་སྤྲད་པའི་གཅིག་པ་ར། TMI ལ་ཅིག་ནི་གི་ཁོང་ཚོ་གསུམ་རེད། འོ། གསུམ་པ་B positive། ད་སྤུ་གཉིས་ཆ་ད་དཔལ་འབྱོར་རང་ལ་འགྲོ་རྒྱུ་ར། ཨ་ནི་དྲི་བ་ནེག་སི་ཊི་དེ་འདྲ་ལ་སུའི་གི་བེ་བི་གི་ད་དགོང་དག་གཉིད་ཁུག་བཅུག་ཡ་ད་འདི་ག་ཚང་བེ་བི་གི་གཞས་བཏང་གི་ཨ། ཨ་ལེ་ལེ། ལ་ལ་བའི་སི་ཨ་འདི་འདི་སུའི་གི་ཡག་བཏང་གི་རེད་ལ། ཡེ་ཡག་ག་ད། གཉིས་ཆ་སྐད་ཡག་ཐོན། དེ་ཡེ་དཔེ་ཡག་ག་ད་སོཕ་བྱེད་དུས་ཡོ། སྐད་སྦོམ་པོ་ལོ་བྱེད་དུས་ཡོ། ཨ་ཇེ་དེབ་གོན་སྐད་རུ་ཡོད་རེད་ཡོ། ཨ་ཇེ་དེབ་གོན་མུ་བི་ག་གི་རེད། ཨ་ཇེ་དེབ་གོན་མུ་བི་ག་གི་རེད། ཧམ་དིལ་ཏེ་ཅིག་གི་སར་མ་ཞེ་བཏང་ལ། ཨ་ཇེ་དེབ་གོན་སྐད་བཏང་གི། चिंगारी कोई भड़के तो सावन उसे बुझा। མཚམས་མཚམས་ང་ཡི་གཉིད་ཤོར་བྱེད་སྐད་འདི་ད་ཡ། སྐད་སོཕ་བྱེད་སྐད་ཡག་པོ་འདུག་ཡ། གཉིད་ཤོར་ལ་ཡག་པོ་སྐད་འདུག་ཡ། དཔལ་འབྱོར་ཏིས་ད་མ་ས་ལ་ཀྱང་འོར་ཐོག་ཡ། ད་ཡིན་ནའི་གི་ང་ཡི་ཞུ་ཡག་པོ་ཁེའོ་འདི་ད་སྐད་སྙན་པོ་འདི་ད་མེད། ད་ཡིན་ནའི་གི་སྐད་སོཕ་ཏག་ཏག་བཏང་བ་ར་ཉེ་ཆ་པོ་ལ། གཉིད་ཡག་ཤོར་ཐུང་སྐད་ངའི་སྐད་འདི་ཧ་མ་སི་མོ་ཁ་ཅིག་ཡིན་ཡ། ཉལ་ནི་ཉལ་ད་ངའི་སྐད་འདི། དེ་གི་ཡག་བཏང་གི་རེད་ད། སྐད་འདི་ཡར་མཐུག་པོ་བྱས་ཏིས་ཡ། གཉིད་མི་སྤྲད་གི་རུ་སྐད་བརྗོད་མོ་ལ། སོཕ་བྱས། ཨ་ཅོ་ར། Next question དེ་གི་རེད་འོ་འདི་ད། ཨ་ནི་དྲི་བ་ནེག་སི་ཊི་དེ་ག་ལོ་ལོ་བས། དྲི་བ་ནེག་སི་ཊི་དེ་ལ་ཤོ་བེ་བི་གི་མིང་སུས་གི་བདམས་རེད་ལ་ཤ། དེ་པི་གི་འོ་དེ་སྒྲུང་ཡོད་ར་ཨེག་ཅུ་ལི། ད་མིང་པི་གི་རེད། ཨོ་རི་ཡང་ལ་ནི་ཞག་ཡིན་ལ་ནོ་ཡང་ལ་ཐོབ་ཉ་ལ། རི་ཡང་ལ་ན་ད་ང་ཚོ་གི་རྨོ་མོ་གཉིས་ཀྱི་མིང་མཉམ་དུ་སྦྱར་ཆག་ཆག་རྨོ་མོ་ངའི་ཨ་མ་མིང་གཡང་འཛོམས་ར། ཨ་ནི་དཔལ་འབྱོར་ཨ་མ་མིང་རིན་ཆེན་ནོར་འཛོམས་ར་ཡ། ཨ་ནི་རིན་དེ་ཁྱེར་རེ། ངའི་ཨ་མ་གི་གཡང་དེ་ཁྱེར། འོ་དེ་ཨ་ནི་རིན་གཡང་ལ་ནི་བཞག་ཡ་ཕྱིར། ད་རྗེས་ལ་སྤུ་དང་པོ་ར། ཨ་ནི་དེ་ག་ལ་ཡང་མ་ཡང་མ་སྐད་ཆ་རེ་བཤད་ཡ། ང་རང་གཉིས་ཀྱི་ཁ་ལོ་རེ། ད་རྗེས་ལ་ལ་སེ་ལ་ཡང་དེ་ལེར་སྐད་ཆ། གོང་ས་མཆོག་ལ་མིང་ཞུས་ན་ད་བྷི་ལེ་སིང་དཔེ་ཡོད་རེད། བྱིན་རླབས་དཔེ་ཡོད་རེད་ལབ་ནས་ཨ་ནི་གོང་ས་མཆོག་ལ་ཞུས། གོང་ས་མཆོག་ལ་ཞུས་དུས་ཙམ་པ་ལ་མིང་ཏག་ཏག་ཁོ་ར་ག་རེ་རེད། ནོར་གཡང་ར། རེད། ནོར་གཡང་འདི་ད་almost like རྨོ་མོ་གཉིས་ཀྱི་མིང་འདི་ད་meant to be འདྲ་ཞིག་རེད། ག་ལ་ན་ནོར་གཡང་ལབ་ནས་ད་དཔལ་འབྱོར་ཨ་མ་ལགས་མིང་ཡིན་ན་རིན་ཆེན་ནོར་འཛོམས་ར། ནོར་འདི་ཡོད་ར། ཨ་ནི་ཡང་ངའི་ཨ་ཅེ་ཨ་མ་ཡང་ད་གཡང་འཛོམས་ར། ཨ་ནི་གཡང་འདི་ད་ཡོད་པ་ར། ཨ་ནི་ནོར་གཡང་དཔེ་ཆགས་ས་ཧོ་འདི་ཨ་ནི་ད་it's meant to be ལ་ད་འོ་འདི་ག་ཨ་ནི་འདི་ག་ད་གོང་ས་མཆོག་ཞུས་ན་ད་of course ད་བྱིན་རླབས་ཡོད་པ་ར། ཨ་ནི་ནོར་གཡང་ཤར། རྗེས་ལ་སྤུ་གུ་གཉིས་པ་དེ་དཔལ་འབྱོར་གྱི་ཁ་ལ་སོགས་བུ་མོ་སྐྱེས་ན་ད་རིན་བཞག་ཡིན་པ་ཡིན་ལ་སྲ་ཡ། ཁར་མོ་ཁ་ཡིན་རིན་བཞག་གི་ལབ་པ་མིང་འདི། ཏག་ཏག་ ཏག་ཏག་དེ་ལ་བུ་མོ་ཆགས། བུ་མོ་ནི་རིན་བཞག་ཏག་ཏག་ར། ནོར་གཡང་དང་རིན་བཞག་རྨོ་མོ་གཉིས་ཀྱི་མིང་རེད་ད། རྨོ་མོ་གཉིས་ཀྱི་མིང་རེད། ཞ་ཉེ་པི་གི་རེད་ད། ཨའི་ཌི་ཡ་རིན་གཡང་འདི་ངའི་ཨ་ཅེ་ཨའི་ཌི་ཡ་རང་། འདི་ཆར་ར་ཨ་ནི་ཨ་ན་ཤ་ནི་ཧུ་ཐོ་ཨ་ན་ཨ་ནི་ནང་མི་ལ་སུས་ཀྱི་དང་པོ་ལབ་རེད་ལ། དེ་ད་ཅི་ལབ་ན་ཤིང་བུ་མོ་ནོར་གཡང་རྒན་པ་ལ་དཔལ་འབྱོར་གྱི་དང་པོ་ལབ་རེད། ཆུང་ང་ང་དང་པོ་ལབ་རེད། ཆེ་སྐབས་སུ་ད་ངའི་པཱ་ལགས་ལ་ཟླ་བ་གཅིག་མ་སོང་ལ་ངས་ལ་ཤན་པ་རེད་ཨང་། དབང་ཐང་ནས་ཡ་ཨ་ཕ་ད་ཡོད་དགའ་སྟེ་ད་ཡ། རེད་ཨང་། ཨ་ནི་དྲི་བ་ནེག་སི་དེ་ག་རེ་ལབ་ན་མི་འདི། ང་ཚོ་གཉིས་ཀྱི་ནི་སུ་སྤུ་གུ་གང་སླེབས་དུས་ཙམ་པ་ལ་པེ་ཤེན་ཚ་ཡོད་རེད་ལ་ཤ། ང་ཡིན་གྱི་རེད། དེ་པི་གི་ཡིན་པ། གཅིག་རྙོག་དྲ་འོ་འདི་ཤེས་ཙམ་པ་ད་ཡང་པི་གི་རང་གི་ཊེག་ཀེར་དེ་པི་གི་རེད་ད། ད་འདི་ཊེམ་པར་ཊེན་ཊྲམ་འདྲ་བསྟན་ཙམ་པ་ལ་ད་གཅིག་ད་མ་ཤེས་ན་ཁ་ར་ན་ཨ་གེན་ལའིཀ་ཨ་མ་ཡིན་ན་ད་ཡམ་ས་ཏིས་ད་འོ་དེ་ཡིན་གུ་ད་ནེ་ཅུ་རལ་ལི་ཁོ་ར། རྙོག་དྲ་འོ་ནི་འདི་ག་གཅིག་ལས་ཙམ་ད་པི་གི་རུ་རྙོག་དྲ། ཡ་མ་ཤེས་སྤུ་གུ་ཡིན་ན་པས་ཨ་མ་གོ་ལ་ཡོད་ད། འོ་འདི་རེད། གཞན་པ་ད་ནོར་གཡང་དཔལ་འབྱོར་ནོར་གཡང་གི་བཀའ་ཁྲ་ཡ། ནོར་གཡང་གི་བསམ་ཚུལ་ལ་ང་གོ་ལ་ཡོད་ད། ཨོ་ད་ཚོད་ཡོད་ཅུ་བ་ད་ང་གོ་ལ་ཡོད་ད། ཆུང་མ་ད་ལ་ངོ་ད་ཆེ་ཆེ་ང་ལ་ཡོད། དྲི་བ་འདི་གི་རྗེས་དེ་ལ་ཤི་ང་གཉིས་ཀྱི་སུ་སྤྱོད་པ་བསླབ་པའི་ལ་མཁས་ཡོད་ལ་ཤི། སྤྱོད་པ་བསླབ་པའི་ལ་ད་མཁས་ལ་ན་ད་ཡག་ག་འགྲོ། ད་སི་ཊྲིག་ཚ་ད་ཌི་སི་པི་ལིན་བྱེད་ལ། འོ་འདི་དཔལ་འབྱོར་ཨེག་ཅུ་ལི་དཔལ་འབྱོར་རེད་བསམ་གི་འདུག་ར། ཡ་མོར་ལའིཀ་ད་བེ་བི་ཆུང་ང་ད་ཡིན་ད་སྤྱོད་པ་ཞུ་བསླབ་པའི་འདྲ་ད་ཡོད་མ་ར། ད་རྒན་པ་ད་ལོ་2་ཆགས་དུས་ཙམ་པ་ད་ཁོང་ཚོ་ཁ་ལོག་རེད། སྤྱོད་པ་ག་ལེ་ག་ལེ་ཅན་ཆ་བྱེད་ཀྱི་འདུག་ཡ། ཨ་ནི་དཔལ་འབྱོར་རང་རེད་ཁ་ན། ངས་ད་ཅི་ལབ་ན་ཤིང་འདི་ཡང་ཁ་ལོག་རེད། ང་མོ་ལ་བཀའ་བཀྱོན་ད་མཚམས་མཚམས་ད་བཏང་གི་ར། of course བཏང་གི་ར། ཡོང་གི་རེད་འདི། ཡིན་ནའི་གི་ད་སྤྱོད་པ་བསླབ་པའི་རོ་ཡིན་ན་ད་དཔལ་འབྱོར། ཨ་ནི་མོ་གི་དཔལ་འབྱོར་ལ་ཉན་གི་ར་མང་། of course ང་ལ་ད་ཏེས་ཏེ་ཉབ་ཅོ་རོ། དཔལ་འབྱོར་ལ་ཡང་ཉན་གི་ར། འདི་མཚམས་མཚམས་ཉིག་ལ་ཙམ་མ་ཉན་ར། དཔལ་འབྱོར་ལ་སྐད་རྒྱག་ར་མོ་ཡང་སོ་ཏར་ལ་འཕྲོད་རོ། དེ་ནང་མི་གཉིས་ཀྱི་གཅིག་ད་ཙིག་ཙིག་ཨ་ལ་ཙིག་སི་ཊྲིག་ཚ་གོ་དུ་ཡོད་གཞན་པ་དང་། མོ་གི་ཡང་ས་ཀྱང་མ་འགྲོ་ད་ནི། ནི་ནེག་སི་དྲི་བ་འདི་ཨིན་ལ་ཤི། སུས་ཀྱི་མི་ནི་ཝེན་ད་ཅེས་བཏང་གི་མེད་ལ་ངས་སུར་ལ་ཤང་གི། དེ་གི་ད། ད་ལྟ་བཏང་གི་མེད་ལ་ཡོད་ལ་མི་ནི་ཝེན་ནོ། མི་ནི་ཝེན། I mean like གི་ཁའི་འདུག་ག་དེ་འདི་ད་ཡོད་མ་རེད། ཡིན་ནའི་ང་རང་ད་སྔོན་མ་ནས་ཁོ་རང་ང་ཀླད་པ་ནང་ལ་ཅིག་ཁ་ལོ་རེ་འཛུལ་ཏེ་ཤོང་དེ་མི་ནི་ཝེན་ད་ང་ད་སྤུ་གུ་ག་ཚོད་10་15་འདྲ་ཡོད་ནའི་མི་ནི་ཝེན་ད་བཏང་མཁན་གྲོགས་མི་འདུག་ལ། ད་ང་རང་སེམས་པ་ན་ཁ་སང་སྔོན་མ་ནས་ང་ཡིན་བསམ་ཚར་ད་དེ་ཅིག་དེ་ཤོང་དེ། ད་གལ་སྲིད་འདི་དཔལ་འབྱོར་འོང་ཡང་མི་ནི་ཝེན་ཉོ་མཁན་ནེག་སི་མི་ནི་ཝེན་ཉོ་མཁན་འདྲ་ལབ་འདུག་འདི། ང་ད་ཆུང་ཆུང་དུས་ནས་ང་ལ་བར་ཨ་ཕ་དང་ཨ་མ་དང་ཨ་ཙི་ན་ནང་མི་ཆུང་ངུ་ནས་འགྲོ་དུས་རང་རེད། མོ་ར་ཨ་ཕ་གི་མོ་ར་ཆེན་པོ་ཉོ་དགའ་བོ་རེད་ཡ། སྐྱིད་པོ་འདུག་ནང་མི་ང་ཚོ་མོ་ར་གཅིག་ན་ནང་མི་མང་པོ་མོ་ར་ཆུང་ཆུང་འགྲོ་ང་དཔེ་སྐྱིད་པོ་འདུག་འདི་ཡ། འདི་ཁ་ལོག་རེད། SUV ཆེན་འདུག 7 seater། མི་བཞི་ལྔ་མ་ཤོང་ད་མི་ནི་ཝེན་ནི་ད་མི་བདུན་ཤོང་ད་འདི་ང་ནི་མི་ནི་ཝེན་དགའ་བོ་བྱེད་ཀྱི་ཡོད་ར། ནེག་སི་མོ་ར་མི་ནི་ཝེན་རང་ཉོ་གི་རེད། བཏང་ཡ་ལ་ད་དེའུ་དཔེ་ཡོད་ས་རེད་མི་དེ། ད་ཡིན་ནའི་ང་རང་ཧན་ད་ང་རང་གི་མའིན་སེཊ་དེ་ང་མི་ནི་ཝེན་བཏང་གི་མེད་ལབ་ཀྱི་ཡོད། ད་འོ་དེ་ ཡི་གེར་ད་མི་ནི་ཝེན་བཏང་གི་མེད་ལབ་ད་ མི་ནི་ཝེན་མོ་ལ་ཡིན་ང་ར། ཨ་ནི་ཨ་ན་དགོང་དག་བེ་བི་ཉོ་དུས་ཙམ་པ་ལ་སུ་སྔོན་ལ་ལངས་དགོས་རེད་ལ། ད་སྔོན་མ་ང་ད་ནོར་གཡང་བརྩི་བ་ཡིན་ན་ད་མི་དེ་ཁ་ཁ་ལ་ཡིན། ད་དཔལ་འབྱོར་རོ་ཞེས་ཁ་ན་ང་ལས་ཀ་འགྲོ་དུས་ཙམ་པ་ལ་ང་སེང་ཞོགས་དེ་ལངས་དགོས་ར་ནི། དཔལ་འབྱོར་ལངས་དགོས་ར་དགོང་དག་ད་ང་ཆུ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 ང་ཙམ་པ་ད་འོ་མ་སྤྲད་དགོས་ར་ནི་ད་ང་ལངས་དགོས་ར། ད་ནི་བེ་བི་ཆུང་ང་ལས་ན་ད་ང་ད་ཅི་ལ་ཡོད་ན་ཞེས་དཔལ་འབྱོར་ནོར་གཡང་ལངས་ན་ལངས་དགོས་ར། ང་བེ་བི་ལངས་དུས་ཙམ་ང་ལངས་དགོས་ར། ད་ཆུང་བ་གང་ས་བེ་གི་རོ་རེད། ཆེ་གང་ས་རོ་ང་རོ་ལངས་དཔལ་འབྱོར་ཨོལ་མོ་སི་ང་ལངས་ར་ད། ཡ། ཨ་ན་སྤུ་གུ་གི་པར་སུ་མང་ང་རྒྱག་དགོས་ར། ཕོན་ནང་ལ་པར་རེ་ནས་མང་ད་སུས་ཀྱི་ཕ་མ་ང་གཉིས་ཀྱི་ནས་སྤུ་གུ་གི་པར་སུས་མང་ང་རྒྱག་དགོས་ར། ཨ་ནི་ཕོན་དཔལ་འབྱོར་དྲང་པོ་ ཤོད། ལམ་ཡོད། ནོར་གཡང་དང་རེན་གཉིས་ཀ་ཆུང་ཆུང་ནས་ད་ལྟ་བར་པར་གང་ས་ངས་རྒྱག་ཡོད། མང་ཆེ་ད་དཔལ་འབྱོར་ཁ་ཅིག་ཕོན་ནང་ཡོད་དཔལ་འབྱོར་རྒྱག་དགོས་ར། ཁྱོད་ཚོ་བས་ཆུ་ལ་བསམ་མེད་བྱོས། ཁ་ར་ཨ་མ་དེ་ནམ་རྒྱུན་ན་ཨ་མ་དེ་ཚོ་པར་མང་གི། མ་རེད། པར་ཨ་ཕ་དེ་མང་གི་ཚུགས་ཐུང་། ང་ར་བསམ་ཚུལ་ལ། རང་རྒྱག་པར་འོ་དེ་བསམ་གི་ཡོད་རེད། མ་མ་ང་ར་ནི་མཐོང་བ་དེ་ནམ་རྒྱུན་རེད། པར་ཨ་པར་དེ་པར་མང་གི་ཡོད་རེད། གད་སྙིགས་སུ་མང་མང་སྟོན་གོ་ལ་ཕྱི་ལོགས་ལ། ང་ཡིན་པར་རེད། གད་སྙིགས་དཔལ་འབྱོར་ཁ་ལ་ང་ཚོ་དེ་ནས་མ་གད་སྙིགས་གཡུག་པ་དེ་ཕ་སི་འགྲོ་གི་མིན་ཏེ། དཔལ་འབྱོར་གཡུག་གོ་ད་དཔལ་འབྱོར་དེ། གད་སྙིགས་གཡུག་མཁན་དཔལ་འབྱོར། ཡིན་ནེག་སི་དེ། Helicopter parents སུ་རེད་ལབ་ཤག་ང་གཉིས་ཀྱི་ནས། མ་རེད་ད། ཡིན་མ་རེད། ད་ཅི་ངས་ལབ་རྒྱུ་ན་ཞིག་ར་ད་ང་ནི་སེམས་ཁྲལ་ཚ་དྲགས་ནས་མི་འདུག་སེམས་ཁྲལ་བྱེད་ཤོར་གོ་ད་ཁ་ཅོར་དེ་ཡང་གལ་སྲིད་ Helicopter ལ་འདི་ལ་འོར་འདི་སྟུང་སྟུང་དེ་ངས་དེ་ངས་ང་མ་འཆི་ག་བསམ་ན་མི་འདུག་བྱེད་ཤོར་གོ་ད་ང་ཧང་སྟ། དེ་ཞིག་ལྷོད་ལྷོད་བྱས་ནས་ལྷོད་ཤག་བསམ་ན་ཡོང་མི་འདུག་ཡང་གཅིག་oh my god གཅིག་གདམ་ཁ་བྱས་ན་ད་ཡང་རྗེས་ལ་ཧན་ལ་འགྲོ་ཆ་ན་འགྲོ་མེད། འོ་ནས་བསམ་ནས་སེམས་པ་ལ་དངངས་སྐྲག་སྐྱེས་ནས་ཁོ་ར། གང་ཞིག་ང་ཆེན་པོ་དང་འོ་འདི་བསམ་བློ་དངངས་སྐྲག་ངོ་སྐྱེས་ན་ང་ར་ཡི་ཐང་ཆད་ཡོད་དུ་མི་འདུག་ཡིན་ནའི་གི། ང་ཡི་བསམ་བློ་ལ་ཡོད་པི་གི་ལ་དེ། ཀྲུང་དེ་ཤོར་གོ་དང་ང་ནི། དེ་ཅིག་ཅིག་ལྷོད་ལྷོད་བྱས་ནས་དེ་ལ་ཡོད་པི་གི་ལ་ཡོད། Personality ཁོ་རང་ལས་དེ་ཞིག་ཁ་བོ། Personality ལ་ནི་ད་ཨ་མ་ཡིན་པའི་ཞོར་ལ་ད་ང་འདྲ་གི་ད་དེ་ཞིག་ཆེན་པོ་ཆགས་ན་ད་བདག་པོ་ནི་བྱས་མེད་རྒྱུ་ཡིན་ན་ད་དེ་ཞིག་relax ཆགས་ས་ར་གཞན་པ་ད་ཁ་ལོར་གོམ་པ་རྒྱག་ཚར་ལ་ནི་ད་བྱས་ནི་ཆོམ་ཆ་རོ་མ་རྒྱག་ཆིག་ད་ད་གོ་འགྲོ་ད་བི་འདྲ་འགྲོ་ཆིག་སང་ནི་འོ་དེ་པེ་ཞིག་ད་ར། དེ་ཡི་དང་ད། ཨ་ནི་ཡིན་ལ་ཤ། ཕ་མ་སུ་གི་purse ཡང་ན་wallet ནང་ལ་སྤུ་གུ་གི་པར་ཁྱེར་ཡོད་རེད་ལ་ཤ་ང་གཉིས་ཀྱི་ནི་པར་ལ། མོ་ད་པར་སུ་ཁྱེར་མ་དང་པོ་ད་ཡོད། ཡང་ད་དཔལ་འབྱོར་wallet ནང་པར་ཁྱེར་ང་ད་wallet ཁོ་ར་ཁྱེར་མེད། མི་མ་པི་གི་པར་གཅིག་པོ་ཡོད་དུས་ལ་ཡ་ད་སྤུ་གུ་གཉིས་པར་ཚང་ས་ཞིག་ད་པི་གི་པར་ད་རྒྱ་ལོ་འགྲོ། སྤུ་གུ་གཉིས་པར་དུས་ལ་སླེབས་ད། དཔལ་འབྱོར་གྱི་དཔལ་འབྱོར་ལྟ་བུ་དེ་ཨ་ནི་དཔལ་འབྱོར་གྱི་wallet ནང་པར་ཡོད། ཨ་ནི་next དྲི་བ་དེ་འདི་རེད། སྤུ་གུ་གི་nickname སུས་བཞག་རེད་ལ་ཤ་ང་ཚོ་གཉིས་ཀྱི་ནས། ང་ཚོ་གཉིས་ཅག་བཞག་གི་མ་རེད། ནོ་ཡ་མོ་ར་ནོ་ཡ་མོ་ར་མོ་ར་བཞག་གི་མི་འདུག་སྙིང་རྗེ་ཁ་ལ་ན། ཆུང་བ་ད་ནི་སྐད་ཆ་འདུག་མ་ར་ཆེ་གི་ང་ཚོ་གི་ག་ཚོད་ནོ་ཡ་ནོ་ཡ་ལ་ར་མོ་ར་མོ་ར་ནུ་ན་ནུ་ན་ནུ་ན་ལ་དེ་ སྙིང་རྗེ་ད་ཡུ་མོ་རང་གི་ད་ནོ་ཡ་ལ་གི་ཡོད་གི་ར་ད་ཁ་ནས་ནས་ནུ་ན་ཐོན་གི་ད་ཡ་ཨ་ནི་འོ་དེ་ད་ང་ཚོ་གི་མོ་ལ་ཕ་མཚམས་མཚམས་ནུ་ན་ལ་ཁ་ནས་ཤོར་གི་འདུག་མིན་ནོ། ཨ་ནི་འོ་ད་ནུ་ན་ལ་དེ་ནོ་ཡ་མོ་ར་རང་གི་ལ་གི་རེད། ཨ་ནི་ང་ཚོ་གི་ཕ་ད་ནུ་ན་ནུ་ན་ལ་མཚམས་མཚམས་པ་རུ་ཁ་ནས་ཐོན་གི་འདུག་མི་དེ། འོ་དེ་ཡ་ད་ཆུང་ང་ལ་ད་nickname ཡོད་མ་རེད་རེ་ཡང་ལ་རང་ལ་གོ་ར། འོ་དེ་རེད། ཨ་ནི། དེ་གི་next དེ་ཡིན་ལ། ཨ་ནི་ང་གཉིས་ཀྱི་ནི་སུ་གི་ཨེ་འདྲའི་baby གི་སྐད་ཆ་ནང་བཞིན་ཤེས་ཀྱི་ཡ། ཨེ་འདྲའི་ཁོ་ཚོ་ལ་ཕ། ཁོ་རང་ཚོ་སུ་ཤེས་ཀྱི་ན་ཤེས་ཕ་baby འོ་དེ་སུ་མང་ཤེས་བོར་ལ་ཤ། ཨ་ནི་པི་གི་ཤེས་ཤེས་ཀྱི་རེད་མང་མང་ང་ཤེས་ཀྱི་ཡོད་རེད། ཨོ་ནོ་ཡང་ད་ཆོས་ཏིས་ཅི་ཆེ་ཆ་གི་རོ་གི་སོ་སོ་སེམས་པ་ལ་ཧ་གོ་རོ་དེ་གི་ནི་ད་མི་རྒན་པ་རང་ནང་བཞིན་སྐད་ཆ་རང་བཤད་ཤོར་གི་ད། ད་baby ཆུང་ང་ད་ང་ཤེས་ཀྱི་ཡོད་མི་འདུག་ང་ཤེས་ཀྱི་ཡོད་ལ་ནི་མཚམས་མཚམས་སོ་སོ་ཁ་ནས་ཐོན་གི་འདུག་འོ་འདི་བྱེད་ཀྱི་འདུག་མང་དཔལ་འབྱོར། མང་ང་ཤེས་ཀྱི་ཡོད་རེད། དཔལ་འབྱོར་ཡོད། ཨ་ནི་དྲི་བ་ལ་སོ་དེ་རང་རེད་ཤག་དྲི་བ་20་དེ་རང་རྫོགས་སོ། ཨ་ནི་ཚང་མ་ལ་once again ཐུགས་རྗེ་གནང་། Thank you so much. ཐུགས་རྗེ་གནང་། support བྱེད་པ་དང་likes དང་comment ཡག་པོ་ཡག་པོ་ཚང་མ་བྲིས། ཨ་ནི་ཚང་མ་ཐུགས་རྗེ་གནང་། ཨ་ནི་ཁ་སང་ངའི་བུ་མོ་ཆེ་གི་ཨ་ནི་ ངེད་ཀྱི། ང་ཚོ་གི་བུ་མོ་ཆེ་གི་རྟག་པར་ང་ལ་ དྲན་གསོ་དྲན་གསོ་ལ་གནང་བ་ཤག་ང་ཚོ་བུ་མོ་ཆེ་གི་དེ་ཁ་སང་birthday བཏང་ས་འོ་འདི་ལ་ཨ་ནི་བ་ར་མི་མང་པོ་ཡིས་ནི་wish ཡག་པོ་བྱས་ དཔེ་དགའ་པོ་བྱས་ཤག་ཨ་ནི་ག་ལ་wish དཔེ་དཔེ་མང་པོ་བྱས་ཤག་ཚང་མ་ལ་thank you so much. ཐུགས་རྗེ་གནང་འོ་ནི་བ་ར། སོ་སོ་སྤུ་གུ་ལ་ར་ཅིག་རང་བཞིན་མེད་ཅིག་མི་གི་ཡག་པོ་ཡག་པོ་ལབ་ན་དཔེ་དགའ་གི་འདུག་ཨ་ནི་ཚོ་ཡོད། Blessing སྤྲད་ཀྱི་འདུག་ཟེར་ར་འོ་ནི་བ་ར་སེམས་པ་ཅིག་ཡོད་སྐྲ་བྱས་ཅག་སོ་སོ་ཟེར་ཡོད། འོ་ནི་བ་ར་ཚང་མ་སེམས་པ་ཚང་མ་ལ་སེམས་པ་གཏིང་ནས་འོ་ནི་བ་ར། ཐུགས་རྗེ་གནང་། ཐུགས་རྗེ་གནང་ལ་ཡིན་ར། ཨ་ནི་ཡང་ལྟད་མོ་ལྟ་མཁན་གསར་པ་ཡིན་ན་ཨ་ནི་please subscribe བྱས་དྲན་པ་མ་བརྗེད་རོགས་བྱེད། ཨ་ནི་ད་ད་རིང་འདི་ཡོམ་སྲང་རེད་ཤག་ཨ་ནི་ཡང་ནས་མཇལ་ཡོང་། ཨ་ནི་ཚང་མ་bye. Bye.